གཞིས་ཆགས་འདི་ཐོག་མ་འདི་1960ལ་འགོ་བཙུགས། དེ་ནས་ནི་ད་ལྟ་ཡིན་ན་ང་ཚོ་བྱང་ཐང་ཟེར་གི་འདུག་བ། བྱང་ཐང་ས་ཕྱོགས་ངོས་ནས་ད་ལྟ་རྒྱ་གར་དང་བོད་གཉིས་ས་མཚམས་དེ་བྱང་ཐང་ངོས་ཕྱོགས་འཁེལ་གི་ཡོད་རེད། ད་དེ་སྟོད་མངའ་རིས་སྐོར་གསུམ་ཟེར་གི་རེད་བ། སྟོད་མངའ་རིས་ཕྱོགས་ནས་དེ་མང་ཆེ་ར་བང་རེད། རུ་ཐོག་རེད། ལྕགས་སྒང་རེད། དེའི་ངོས་ནས་དེ་མི་མང་ཆེ་རེ་བ་ཅིག་དེ་ནས་འདུག་སླེབས་པ་རེད། ད་ལ་ཕྱི་ཁྱབ་ཁོངས་ཟེར་ན་དེ་བསོད་ནམས་གླིང་། གླེ་བསོད་ནམས་གླིང་བྱང་ཐང་གཞིས་ཆགས་དེ་གླེ་དང་བྱང་ཐང་དབྱེ་བ་ཕྱེ་ཡོད་རེད་པ། ད་དེ་ལ་གླེ་ཁུལ་ལ་ཡིན་པ་ན་ཨག་གླིང་ལྕོག་ལམ་ཟེར་ལབ་ཡོད་རེད། འདི་ནང་ལ་བརྒྱ་ཤོག་12ཟེར་ཡོད་རེད། འདི་ནང་བཞིན་གྱི་བྱང་ཐང་ས་ཁུལ་བྱས་པ་ཡིན་པ་ན་ད་ས་མཚམས་ཕྱོགས་ལ་རེད། ཨ་ནི་ས་མཚམས་མེད་པའི་ཡང་ཚུར་སུ་དུ་བ་ལ་བྱས་པའི་བྱང་ཐང་ས་ཁག་དགུ་ལ་ཁྱབ་པའི་ཐོག་ནས་ཁྱོན་བསྡོམས་པའི་ད་གཞིས་ཁྱིམ་འདྲ་བོ་ཞིག་ཟེར་བ་རེད་པ། གཞིས་སྒར་21ཞིག་ཡོད་རེད། 21འདི་ཚང་མ་བསོད་ནམས་གླིང་གླེ་དང་བསོད་ནམས་གླིང་བྱང་ཐང་གི་ཁོངས་སུ་སླེབས་ཡོད་རེད། རེད་རེད། ད་འདི་བྱེད་ཀྱི་འདུག་ད་མི་འབོར་དེ་ཏག་ཏག་ཞིག་ལབ་ཐུབ་ཡོད་མ་རེད། སྐབས་རེ་མང་སུ་ཉུང་སུ་ད་ཁོ་ཅིག་སྐྱེ་འཆི་བར་ཡོང་བསྡད་ཀྱི་འདུག་བ། ད་ལྟའི་ཆ་ལ་7200གི་ཡར་མར་ཅིག་འགྲོ་བསྡད་ཀྱི་འདུག་དེའི་ནང་ནས་ད་ལྟ་བྱང་ཐང་ས་ཁུལ་འབྲོག་སྡེ་ཁག་དགུ་དེ་ནང་ལ་མི་2000ད་ཡར་མར་འགྲོ་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་གླེ་ཁུལ་བ་ཡིན་པ་ཡིན་ན་མི་5000ཡར་མར་འགྲོ་བསྡད་ཀྱི་འདུག་དེ་འདྲ་ཞིག་འདུག་ད་ཁ་སང་སྐྱབས་སུ་མཆི། ད་ལྟ་སངས་རྒྱས་ཁོང་གིས་ད་ལྟ་ཕོ་བྲང་ནས་གཟིགས་པ་གནང་པའི་ཐོག་ནས་མཇལ་ཁ་འདུག་སེ་གོ་སྐབས་ཤིག་ཕུལ་གནང་པ་རེད། དེ་དུས་དགུང་ལོ་60གི་ཡན་ཆད་རེད་པ། ད་གླེ་བྱང་ཐང་གཉིས་ཆ་བསྡོམས་པའི་གི་414ཟེར་ཅིག་འདུག 414ཟེར་ཅིག་འོ་དེ་འདྲས་བྱས། དེ་བྱང་ཐང་ས་ཁུལ་དང་གླེ་གཉིས་ཆ་བསྡོམས་པའི་ཐོག་ནས། ཨ་ནི་ད་ལྟའི་གི་གླེ་ཁུལ་ལ་ཡིན་པ་ན། ཡང་དེ་60ནས་65བར་དུ་138ཟེར་ཅིག་ཁྱོན་བསྡོམས་པའི་600ཟེར་ཅིག་ད་དེ་60ཡན་རེད་ཤག་དེ་མ་ཡིན་པའི་ད་དེ་ཞོར་བ་ད་ན་གཞོན་ལབ་དགོས་རེད་པ། ན་གཞོན་དེ་ཚོ་ད་ལྟ་གྲངས་ཀ་གཅིག་གཅིག་མིན་གཉིས་མ་བརྒྱབ་མ་གཏོགས་པའི་ད་ན་གཞོན་འདྲ་བོ་དེ་ད་མང་ང་རེད་ཤག་མང་ཤོས་རེད། སྤུ་གུ་ད་ལྟ་གི་སྐྱེ་གི་ཟེར་དགོས་རེད། སྤུ་གུ་གསར་སྐྱེས་ད་དེ་ཚོ་ད་ཉུང་དུ་ཉུང་དུ་ཉུང་དུ་འགྲོ་བསྡད་ཀྱིན་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ག་ཟེར་དགོས་རེད། ད་ལས་ཁུངས་ཀྱི་རེ་ཀོཌ་ནང་བལྟས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ད་སྤྱིར་བཏང་ཚོགས་སྡེ་ཁག་དང་འདི་ཚོ་ལབ་དུས་ཙམ་པ་ལ་ང་ཚོ་གི་དེ་ཡོད། ད་གཞུང་འབྲེལ་གྱི་ཞི་མཉམ་འཕྲོད་ཁྲི་སྨོན་བོད་ཟེར་ཡོད་རེད། གཞིས་བྱེས་ལས་ཁུངས་མཉམ་འབྲེལ་འཕྲོད་བསྟེན་ཞི་མཉམ་འཕྲོད། ཁྲི་སྨོན་བོད། ཁྲིམས་ཞིབ། ཨ་ནི་ག་ས་སྨན་རྩིས་ཁང་། བོད་ཁྱིམ་ཟེར་ནས་ང་ཚོ་དྲུག་དབྱེ་བ་ཕྱེ་དགོས་རེད། འདིའི་སྒང་ལ་ད་ང་ཚོ་རང་བདེན་ཚོགས་ཆུང་བྱས། གླེ་རང་བདེན་ཚོགས་ཆུང་། བྱང་ཐང་རང་བདེན་ཚོགས་ཆུང་། དེ་ནང་བཞིན་ས་གནས་འཐུས་མི་བྱས། དེ་ནས་ད་གཞུང་འཛིན་མ་ཡིན་པའི་ཚོགས་པ་འདྲ་བོ་བྱས་པ་ན་ད་གཞོན་ནུ་རེད། བུད་མེད་རེད། ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་རེད། ཨ་ནི་དེ་ནས་ང་ཚོ་དེ་ཡོད་རེད། ཁ་སོ་རྐང་བྲོ་གླུ་གཞས་ཚོགས་པ་ཟེར་ལབ་བྱས་ནས། རྟ་དྲེལ་ཚོགས་པ་ཟེར་ལབ་བྱས་ནས། ཁ་ལོ་པ་སྐྱིད་སྡུག་ཚོགས་པ་ཟེར། ད་ཚང་མ་འདུག་སྐྱིད་སྡུག་ཚོགས་པ་རེད། སྐྱིད་སྡུག་ཚོགས་པ་ཁྱོན་བསྡོམས་པས་ད་དེ་11ཟེར་བྱས་ནས་འདུག་སེ་ཡོད་རེད། ཨོ་དེ་འདྲ་ཞུ་འདོད་བྱུང་། གཞིས་ཆགས་ཀྱི་ད་ཁྱབ་ཁོངས་ལ་མིང་ལ་ཡོད་མཁན་ང་ཚོ་དགོན་པ་གསུམ་ཡོད་རེད། ཨ་ནི་ད་ནི་བཀའ་བརྒྱུད་དགོན་པ། རུ་ཐོག་དགོན་པ། བོན་དགོན་པ་གསུམ་ཡོད་རེད། སྤྱིར་བཏང་ད་དེ་ལ་དྭགས་སྤྱི་ཡོངས་ཁོ་རང་ད་དགོན་པ་ད་བརྒྱ་ཕྲག་མང་པོ་འདུག་བ། བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་གསུམ་ཡོད་རེད། དེ་བྱས། གཉིས་པ་དེ་ད་ལྟ་སྟག་ལུང་རྩེ་རུ་རིན་པོ་ཆེའི་དགོན་པ་ད་ལྟ་ཐད་ཀར་གྱི་ང་ཚོའི་གི་སྟངས་འཛིན་དང་ཁྱབ་ཁོངས་ད་ཡོད་མ་རེད་དེ། ཡིན་པས་ཡིན་ནས་ད་དེ་གི་ང་ཚོའི་གི་དཀོན་གཉེར་དང་འདི་ཚོ་ལ་ཕ་གིར་འགྲོ་གྲོན་བཏང་ཡ་འདི་ཚོ་རེད། ད་ནང་བཞིན་གྱི་དེ་ནས་ཆོས་ལགས་ཟེར་བ་རེད། ད་ཨ་ནེ་ལགས་མང་པོ་ཅིག་ལ་ཆོས་རིག་ལྷན་ཁང་ནས་ཕ་ག་དེ་མཐུན་འགྱུར་ཆགས་ཐེབས་པ་དེ་འདྲ་ཡོད་རེད། དེ་སྔ་ཡིན་ན་མང་ཆེ་རུ་ཅིག་ལ་དྭགས་ཁུལ་ལ་ཡིན་ན་ཨར་པོ་རྒྱུག་མཁན་དཔེ་མང་པོ་རེད། གླེ་ཁུལ་ལ་བཞུགས་ཡོད། ད་བྱང་ཐང་ས་ཁུལ་ལ་ཁོ་འབྲོག་སྡེ་གྱོང་བསྡད་ཡོད་རེད་བ། ཨར་པོ་རྒྱུག་མཁན་དཔེ་མང་པོ་རེད། དེ་ནས་ད་ཨར་པོ་རྒྱུག་མཁན་རེད། ད་ནང་བཞིན་གྱི་ལམ་བཟོ་བྱེད་ཡ་དང་འདི་ཚོ། ཨ་ནི་ཁག་ཅིག་ད་འདི་ནས་ཙག་ཙིག་ཞིང་ཁ་བཏབ་ཡ་འགྲོ་དེ་འདྲ་ཡོང་བསྡད་ཡོད་རེད། ད་དུས་ཚོད་ཀྱི་འགྱུར་བའི་ཆ་ནས་ད་དེ་འདྲ་འདི་སྐོར་གཡེང་པ་ཧ་ལས་པོ་མང་པོ་སླེབས་ཀྱི་འདུག་བ། ད་ལྟ་UT ཆགས་པ་ནས་བྱས། ད་སྐོར་གཡེང་པ་སླེབས་པའི་རྒྱུ་མཚན་ལ་བལྟས་པའི་ཐོག་ནས་ད་ཚོང་ཙག་ཙིག་རྒྱག་མཁན་ཡོད་རེད་བ། ཚོང་ཙག་ཙིག་རྒྱག་མཁན་དེ་རྦད་མང་དུ་ཕྱིན་ཡོད་རེད། དེ་སྔ་ཡིན་ན་ཚོང་ཙག་ཙིག་རྒྱག་མཁན་ཧ་ལས་པའི་དཀོན་པོ་རེད། དེ་ཚོང་རྒྱག་མཁན་མང་ཆེ་གཞིས་ཆགས་གཞན་པ་ནས་ཡོང་ནས་རྒྱག་བསྡད་ཡོད་རེད། ད་ད་ལྟའི་ཆ་ནས་ད་ག་རང་གི་འདི་ག་རེ་ཟེར་དགོས་རེད། གཞིས་ཆགས་ཁོ་རང་གི་གཞིས་མི་གི་ཐོག་ནས་ལམ་གྱི་མཐའ་ལ་དེ་ཚོང་ཙག་ཙིག་རྒྱག་མཁན་དེ་ད་མང་དུ་མང་དུ་འགྲོ་གི་རེད། འཚོ་བའི་སྟེང་ནས་གཅིག་དེ་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་སྐོར་གཡེང་པའི་ས་ཆ་ཡིན་པའི་རྒྱུ་མཚན་ལ་བལྟས་པའི་ཐོག་ནས་མོ་ཊ་ཡར་རྒྱུག་མར་རྒྱུག་བྱེད་ཡ་ཞོར་ཊེག་སི་ལ་ཊེག་སི་བཏང་མཁན་ད་མང་དུ་འགྲོ་གི་ཡོད་རེད། ཧ་ལམ་ཕོན་ཆེན་པོ་འདྲ་བོ་ཞིག་རེད། དེ་འདྲའི་གི་འཚོ་བའི་རྟེན་གཞི་གཅིག་དེ་ཆགས་ཀྱི་ཡོད་རེད། ད་སྐོར་གཡེང་པའི་བསྟི་གནས་ཡིན་དུས་ཕར་ཊེ་རེ་ཝེལ་ཨེ་ཇེན་སི་ལབ་ཀྱི་རེད་བ། དེ་འདྲ་རེད། ཟ་ཁང་ཁག་ལ་བརྩིས་པ་ཡིན་པ་ནི་རེད། ད་ལ་དྭགས་ལ་སློབ་གྲྭ་མང་པོ་རེད། དེ་ལ་ནི་བོད་པའི་གི་ན་གཞོན་དགེ་རྒན་མང་དག་ཅིག་འདི་འཚོ་བའི་རྟེན་གཞི་གཅིག་ཆགས་ཀྱི་ཡོད་རེད། ད་འཚོ་བའི་རྟེན་གཞི་གཙོ་ཆེ་ཡ་གཅིག་ཟེར་བ་ཆེ་ཡ་གཅིག་ག་རེ་ཆགས་འདུག་ཟེར་ན། དམག་སྒར་སྒྲིག་འཛུགས་ཡོད་རེད་བ། སྒྲིག་འཛུགས་ཨང་22SFF ལ་Special Frontier Force ལབ་ཀྱི་རེད་བ། དེ་ལ་ད་འདི་ནས་གྲོང་པ་རེ་རེ་ནས་སྤུ་གུ་གཅིག་གཅིག་བཞི་རྒྱུ་ཧ་ལས་པའི་མང་པོ་ཡོད་རེད། འདི་འདྲའི་གི་ཐོག་ནས་འདི་གི་འཚོ་བའི་རྟེན་གཞི་ཨ་མ་གཅིག་ད་འདི་ནས་དམག་སྒར་ནས་དམག་སྒར་ལ་དྭང་སློབ་ནང་ལ་སློབ་ཕྲུག་གུ་ཡོད་པའི་རྒྱུ་མཚན་ལ་ལྟ་ན་ཨ་ནི་ཕ་མའི་གི་ནང་ལ་ནང་ལྟ་རྟོག་བྱས་ད་འདི་ནས་གནས་ཚུལ་ཅིག་ཆགས་འདུག་གོ། སོ་ད་འབྲོག་པའི་གནས་སྟངས་འདི་ད་དེ་སྔ་བརྩིས་པའི་གི་ལ་ད་ཧ་ལས་པའི་ཉུང་དུ་ཕྱིན་ཡོད་རེད། ད་ཕ་གི་ད་ཧ་གོ་གོ་རེད། ཕ་གི་མཐའ་མཚམས་དེ་ལ་ས་མཚམས་དེ་ལ་མཐུན་རྐྱེན་དང་གང་ས་ཅི་ཐད་ན་དཔེ་ཁག་པོ་ཡོད་རེད། ད་འདི་ང་ཚོ་བོད་པ་ཙམ་མ་ཡིན་པའི་རྒྱ་གར་གཞུང་ཁོ་རང་ལ་ཅེ་ལེན་ཇི་ཆེན་པོ་རེད། ད་འབྲོག་པ་མ་ནས་པ་ཡིན་པ་ན་ས་མཚམས་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ད་ནི་ས་མཚམས་སྲུང་སྐྱོབ་དེ་དམག་མི་དང་ཁྲིམས་དང་རྒྱ་གར་གཞུང་གི་ངོས་ནས་བྱེད་ཀྱི་ཡོད་རེད། མཐའ་མཚམས་དེ་ཚོ་ཡིན་པས་ན་གཙོ་བོ་འདི་ཨ་མ་འདྲ་བོ་དེ་ཕ་གི་འབྲོག་པའི་གི་མི་བསྡད་པའི་ཐོག་ནས་ར་ལུག་སེམས་ཅན་འཚོ་སྐྱོང་བྱེད་པའི་ཐོག་ནས་ས་ཆ་འདི་ཚང་མ་བེད་སྤྱོད་བཏང་ཡོང་དུས་དེ་བདག་པོ་ཡོད་པའི་ངོ་བོ་ཞིག་ཆགས་ཀྱི་ཡོད་རེད་པ། དེ་འདྲའི་གི་ད་གི་དམག་སྒར་ག་ས་དམག་མི་དང་འདི་འདྲའི་གི་བདེ་སྲུང་གི་ཁུངས་ནས་བྱས་པ་ལས། ད་མང་ང་མེད་པ་ནས་ཉུང་ང་འགྲོ་ཆོག་འབྲོག་པ་རང་གི་ནང་དགོས་རེད་པ། འདི་འདྲའི་གི་ཐོག་ནས་ད་འདི་ཉུང་དུ་ཕྱིན་པ་ཡིན་ན་བདེ་འཇགས་ལ་ཏིས་ཁག་པོ་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་གི་ངོས་ནས་ནི་བྱང་ཐང་Strengthening Projects ལབ་ནས་ཡང་ཀ་རོར་མང་པོ་དང་ལས་གཞི་བཟོ་གི་ཡོད་རེད། ཨ་ནི་ཕ་གི་ལ་མི་གནས་ཆེད་དུ་ད་གིན་ཞུས་པ་ནང་བཞིན་ད་ང་ཚོ་ཕ་གི་ལ་ཁང་པའི་མཐུན་རྐྱེན་ད་རྩྭའི་མཐུན་རྐྱེན་ད་ཕ་གི་ས་མི་མི་ཁོ་ར་དེ་ལ་incentive ལབ་དགོས་རེད་པ། དེ་འདྲའི་གི་མཐུན་འགྱུར་བྱེད་དགོས་རེད། བོད་པ་ལ་རག་པ་བྱུང་གི་ཡོད་རེད། དེ་འདྲ་ད་འདི་འདྲའི་གི་ཐབས་ཤེས་མང་པོ་གནང་དགོས་རེད། ད་བོད་པའི་གི་གནས་སྟངས་ཞུས་པ་ཡིན་པས་ན། ཏན་ཏན་རེད། ད་དེ་ནས་དཔེར་ན་མཐའ་མཚམས་ཆ་བཞག་ན་བྱང་ཐང་བཀག་གཞུང་དང་གོ་ཡུལ་ཕྱོགས་ཡོད་རེད་པ། དེ་མང་ཆེ་མཐའ་མཚམས་དེ་རྒྱ་བོད་གཉིས་ཀྱི་ཟུང་འབྲེལ་ཁྲིད་དགོས་ར་ཆགས་དགོས་རེད། Zero Border་འདུག་པ། དེ་མང་ཆེ་གི་སྲུང་སྐྱོབ་ཟེར་ན་རེད། དག་ཆས་ཟེར་ན་རེད། ཀི་ལོ་མི་ཊར་བརྒྱ་ཕྲག་མང་པོ་བོད་པ་རང་རྐྱང་པ་གི་བྱེད་དགོས་རེད། འོ་འདི་ཚོ་ལ་ཡིན་པས་ན་རྒྱ་གར་གཞུང་གིས་ད་ད་ལྟ་Vibrant Village་ལབ་བྱས་ནས་ཡང་དམིགས་བསལ་དོ་སྣང་སྤྲད་པའི་ཐོག་ནས་འདུག་པ་ལ་མཐུན་རྐྱེན་ཐེབས་པ་ཆ་རེ་གི་ད་འཆར་གཞི་འདྲ་བོ་ད་ཕ་ངན་འདི་ཁྲིད་དགོས་རེད་ཞུ་ཡ་ཡིན། གཙོ་ཆེ་ཤོས་འདྲ་བོ་ཅིག་དང་ད་དུས་ཚོད་ཀྱི་འགྱུར་བ་རེད། ཨ་ནི་མིའི་གི་བསམ་བློའི་འགྱུར་བ་རེད། ད་འདི་ནས་ཕ་གི་ལ་ད་སློབ་སྦྱོང་ག་ལ་གང་འཚམ་ཅིག་བྱས་དེ་ཡང་ལུག་འཚོ་གི་བསྡད་པ་ཡིན་ན་མ་འགྲིག་ད་གལ་ཡོད་མ་རེད། ཁོང་སོ་སོ་བསམ་བློ་བཏང་ད་ངས་མི་ཚེ་གཅིག་གི་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱ་རྒྱུ་དེ་བེད་སྤྱོད་དེ་ཡང་གཞན་པ་ཞིག་བཏང་ན་ཡག་བྱ་ཐུབ་ས་རེད་ཟེར་ཅིག་དང་། གཉིས་པ་ད་ཁོང་ད་གོམས་འདྲིས་ཀྱི་ཐོག་ནས་ད་ལུག་འཚོ་བསྡད་ཡ་ད་ཅིག་ཟེར་ཡོང་ད་འདི་ཁག་པོ་ཆགས་འདུག་ཟེར་ད་ན་གཞོན་མང་པོ་ཅིག་ཕ་གི་བསྡད་ཡ་ལ་ཁག་པོ་ཆགས་ཀྱི་ཡོད་རེད། ད་རེ་ཟུང་རེ་ཟུང་རེ་ཟུང་ད་འདི་ནས་ན་སློབ་གྲྭ་ནས་ད་མཐོ་སློབ་དང་འདི་འདྲ་མ་འགྲོ་བྱས་ང་ནི་ཕ་གི་མུ་མཐུད་ནས་དེ་ངས་འདི་འདྲ་ཡོད་རེད། ཕ་མ་ད་ཡ་ལ་སོགས་པ་འདི་འདྲ་ད་འདི་འདྲའི་གི་རྒྱུན་འཁྱོངས་བྱེད་དེ་འདི་གྲངས་ཀ་ཉུང་ང་འགྲོ་བ་ཞིག་རེད། འདི་འདྲའི་གི་ཐད་ནས་ད་འབྲོག་པའི་གི་ཕ་གི་ལ་དེ་ཉིད་དེ་ཉུང་དུ་ཏན་ཏན་འགྲོ་གི་ཡོད་རེད། དེ་སྔ་ཡིན་པས་ན་ང་ཚོ་འབྲོག་པ་ས་ཁག་དགུ་སླེབས་ཀྱི་འདུག་བ། ཁོ་ནི་གཅིག་དེ་སྔ་གཅིག་སྤོས་ཚར་བ་རེད། ད་དེ་ནས་ད་ལྟ་གཉིས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དེ་ཧ་ལམ་ཧ་ལམ་སྤོས་ཚར་འདྲ་བོ་འདྲ་བོ་རེད། གནས་སྤོས་འགྲོ་སོང་ད་བེ་ད་ད་ལྟའི་གི་ཆ་ལ་གུ་གུ་ལ་ག་མ་གཏོགས་བྱང་ཐང་ས་ཁག་ལ་འབྲོག་སྡེ་ཡོད་དེ་བ་དྲུག་ཙམ་ཞིག་མ་གཏོགས་ཡོད་མ་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ད་ཕ་གི་ལ་ད་ལྟའི་ཆ་ལ་རེ་བ་བཟང་ས་འདྲ་བོ་ཅིག་ཕ་གི་གི་དེ་སྔ་ནང་བཞིན་མིན་པའི་གི་འབྲོག་པའི་གི་ས་དེ་ལ་རྒྱ་གར་གཞུང་གིས་དོ་སྣང་མང་པོ་སྤྲད་པའི་ཐོག་ནས་ད་དངོས་གནས་ཀྱི་ཕ་གི་ལ་འདི་བྱེད་ཀྱི་འདུག་བ། ཡར་རྒྱས་ཤུགས་ཆེན་པོ་བཏང་གི་འདུག་ཡར་རྒྱས་ཤུགས་ཆེན་པོ་བཏང་གི་འདུག་ཟེར་དུས་ཙམ་པ་ལ་དོན་དག་གཙོ་ཆེ་ཤོས་དེ་སྐོར་གཡེང་པ་མང་པོ་བཏང་ཡ་གི་ད་དེ་མ་ས་ཆ་མ་ཆོག་restricted area་ཚང་མ་འགྲོ་ཆོག་ཡ་བཟོ་གི་འདུག་བ། སྐོར་གཡེང་མང་པོ་ཞིག་སླེབས་ཀྱི་ཡོད་པས་ན། སླེ་ལ་ཡོད་པ་ནི་བྱང་ཐང་ལ་ད་དུང་བྱང་ཐང་ལ་scope་མང་བ་རེད་བསམ་གི་འདུག་ཕ་གི་ལ་ཟ་ཁང་བཙུགས་ཡ་རེད། ཧོམ་སི་ཊེ་བཙུགས་ཡ་རེད། ད་ག་ནང་བཞིན་གྱི་ཕ་གི་ལ་ད་དྲ་རྒྱའི་གི་མཐུན་རྐྱེན་ཤུགས་ཆེན་པོ་སྦྱར་གི་འདུག་བ། ད་ག་ནང་བཞིན་travel agent་བཙུགས་ཡ་རེད། bikers company་བཙུགས་ཡ་རེད། ཨ་ནི་ཕ་གི་camping་བཙུགས་ཡ་རེད། དེ་འདྲའི་གི་ཐོག་ནས་ད་མཐུན་རྐྱེན་བཟང་དུ་བཟང་དུ་འགྲོ་ཡ་གི་ད་རེ་བ་བཟང་ས་ནས་ངས་མཐོང་བསྡད་ཡིན་བཟོ་འདྲ་བ་ཞིག་དེ་གི་ཐོག་ནས་ག་དུས་ཡིན་ན་ད་ག་རེད། དང་པོ་འདི་ག་དུས་ཡིན་པ་ན་རེད་བ། ད་འདི་ཡུལ་མི་ནས་འགོ་བཙུགས་ཀྱི་རེད་བ། རིམ་པས་རིམ་པས་ང་ཚོ་མཐུན་རྐྱེན་སྤྲོད་སྤྲོད་དེ་ཡོང་ཐུབ་ཀྱི་རེད། མེད་པ་ཡིན་པ་ན་མཉམ་པོ་འདི་ནས་ན་ལས་ཀ་དང་འདི་འདྲའི་གི་ཐོག་ལ་བྱེད་ཡ་གི་གནས་སྟངས་འདི་ངས་དེ་མཐོང་བསྡད་ཡིན་བཟོ་འདྲ་བ་ཞིག་བྱེད་ཀྱི་འདུག་ད་ད་ལྟའི་ཆ་ལ་དམག་མི་ཁྲི་ཚོ་ཁྲི་ཚོ་ཕ་གི་ལ་འདུག་ད་ཕ་གི་ལ་དམག་སྒར་ཚོ་འདེད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ད་གང་ལྟར་economics point of view consumer་ཆགས་ཀྱི་ཡོད་རེད་བ། consumer་ཆགས་དུས་ཙམ་པ་ལ། གོ་སྐབས་བཟང་ཡག་པོ་མཐོང་གི་འདུག་ཟེར་བྱས་ད་ངས་ང་རའི་མཐོང་ཚུལ་འདྲ་བོ་ཞིག་མཐོང་གི་འདུག་ད་UT་གི་གནས་བབ་ཆགས་པའི་ནས་རྒྱུ་མཚན་ལ་བལྟས་པའི་ཐོག་ནས་ད་འཛུགས་སྐྲུན་གྱི་ལས་གཞི་ཧ་ལས་པའི་མང་པོ་འགྲོ་བས་ད་ཡིན་ན་བཤད་ཡ་བྱས་ན་ལྡབ་འགྱུར་མང་པོ་གི་མགྲོན་འདྲེན་སེན་ཊར་ད་གང་ལྟར་དབུས་གཞུང་ཐད་ཀར་སྟངས་འཛིན་རེད་བ། ད་སྔོན་མ་ནས་ཇམ་མུ་ཀ་ཤི་མིར་བརྒྱུད་ནས་ཡོང་གི་ཡོད་རེད་བ། དེ་གི་ཐོག་ན་ད་རྣམ་པ་ཚོ་ལོ་མང་པོ་ཞིག་ལ་ཕེབས་ཡོད་ཀྱི་རེད། གཟིགས་དང་ད་ད་ལྟ་དང་པོ་ངེད་ལ་ད་གཙོ་ཆེ་ཤོས་རྒྱ་ལམ་ལ་གཅིག་གཟིགས་དང་ཆུ་གི་མཐུན་རྐྱེན་གཅིག་གཟིགས་དང་གློག་གི་མཐུན་རྐྱེན་གཅིག་གཟིགས་དང་ཧ་ལས་པའི་ཡར་རྒྱས་ཕྱིན་འདུག་བ། ཡར་རྒྱས་ཕྱིན་པ་ནང་བཞིན་གྱི་བོད་པ་རེད་ཟེར་ཡང་ལོགས་སུ་མ་བཞག་པའི་ཐོག་ནས། འདི་ང་ཚོས་ཀྱི་ཡར་ཞུ་མ་གནང་ད་ཞུ་དགོས་ཀྱི་ཡོད་རེད་དེ་ཞུས་པའི་ཐོག་ནས། དངོས་གནས་ཀྱི་ག་རེ་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཀྱིས་ང་ཚོ་ལ་ཡང་རོགས་པ་བྱེད་པ་ད་ཉེ་བའི་ཆར་རང་ད་ད་ལྟ་བར་དུ་གཞིས་ཆགས་ཚུགས་ནས་བྱས་ནས་ད་ལོ་62་ར་3་ཅིག་འགྲོ་གི་ཡོད་རེད་པ། རྒྱ་ལམ་བོད་པ་ག་པར་བསྡད་ས་རྒྱ་ལམ་ཚང་མ་ཐལ་ལ་འཚུབ་འཚུབ་ཅིག་མ་གཏོགས་དེ་ཨ་ལི་ཀ་ད་ཟེར་དགོས་རེད། ཏར་ཀོལ་བཏིང་རྒྱུ་ཁྱོན་ནས་ཡོད་མ་རེད་པ། ད་འདི་ཡུ་ཊི་སླེབས་པ་བྱས་པའི་ཕྱིར་ན་ད་ཆ་དཔེར་ན་བརྒྱ་ཤོག་དང་བརྒྱ་ཤོག་དྲུག་པ་བདུན་པ་བརྒྱད་པ་དགུ་པ་དང་པོ་གཉིས་པ་ཟེར་བརྒྱ་ཤོག་དྲུག་ལ་དཔེ་ནང་ད་ཏར་ཀོལ་ཁོ་བཏིང་བྱས་ན་ད་ཆུ་རི་རི་བྱས་ན་རྒྱ་ལམ་འདྲ་པོ་ཆ་བཞག་ན་བོད་པ་ལ་མཐུན་རྐྱེན་འགྲོ་ཆོག་ད་ག་ནང་བཞིན་གྱི་དང་དུ་དེ་སི་ཊི་རིཊ་ལའིཊ་ལ་ལམ་ཁ་ལ་ད་གློག་འོད་བཙུགས་ཡ་ཤོར་བ་འདི་འདྲའི་ཡང་ང་ཚོ་རྒྱ་གཞི་ག་ལ་གཞིས་ལས་ཁང་རེད། ད་ག་ནང་བཞིན་གྱི་ལས་ཁུངས་ཁག་དང་སྤྱི་ཁང་དང་འདི་ཚོ་ལ་དགུ་བཅུ་གོ་གྲངས་བཏང་པའི་ཐོག་ནས་དཔེ་བཀའ་དྲིན་ཆེན་པོ་ཡོད། ཆུ་གི་ཐོག་ནས་ད་ནང་ནང་ལ་ཇལ་ཇི་བན་ལབ་དགོས་རེད་པ། ཚང་མ་དེ་ང་ཚོ་ལ་དབྱེ་འབྱེད་མེད་པའི་ཐོག་ནས་ཁྲིད་ཡ་དང་། ད་བྱང་ཐང་ས་ཁུལ་ནས་ཆུ་དང་གློག་དང་རྒྱ་ལམ་ཡིན་དང་ཡིན། དེ་དང་མཉམ་དུ་ལ་ད་འབྲོག་པ་སྲ་བརྟན་ཡོང་བའི་ཆེད་དུ་ལ་དངོས་གནས་ཀྱི་ཕ་གི་ལ་མཐུན་འགྱུར་ར་ལུག་སེམས་ཅན་ལ་རྩྭ་ཆག་གི་མཐུན་འགྱུར་བྱ་ཡ་རེད། དེ་ནང་བཞིན་གྱི་སྡེ་སྲིད་ཀྱི་ཁང་པ་གུར་ཙམ་མ་ཡིན་པའི་ཤིང་བསྒྲིགས་ནས་བཞག་ཡ་དེ་འདྲ་ཨ་ནི་ཁོ་ད་གུར་ཟེར་མ་ད་ཁང་པ་གཅིག་ལ་རེད་པ། ཁང་པ་གཅིག་ལ་ཧ་ལམ་འབུམ་17་ནས་ཡ་དེ་འདྲ་ཁང་པ་དེ་འདྲ་ཡང་50་གནང་པ་དང་། དེ་འདྲའི་ད་དེའི་ཆེ་ས་ནས་ད་ཆུང་ས་ནས་ཙག་ཙིག་ཙག་ཙིག་ད་མིའི་རྒྱ་སྒོར་ལ་གསང་སྤྱོད་རྒྱག་ཡ་ཟེར་མཁན་བཟོ་འདྲ་པོ་དང་། མི་ཚང་སྐྱོ་པོ་སྐྱོ་པོ་སྐྱོ་པོའི་ནང་ནས་སྐྱོ་པོ་དེ་ཚོ་ལ་ཡང་ཆེས་ཉམ་ཐག་དེ་ཚོ་ལ་ཨ་ནི་ཤེལ་ཁང་དེ་འདྲ་ཡང་དེ་ག་བརྒྱ་ཤོག་རེ་རེ་ལ་རེ་རེ་ཟེར་འདྲ་པོ་དེ་འདྲ་15་16་རྒྱག་ཡ་དང་། ད་ཉེ་བའི་ཆར་ད་ད་ལོ་གཅིག་དང་ཕྱེད་ཀའི་ནང་ལ་ཞུ་གི་ཡོད། ད་དེ་འདྲའི་གནས་སྟངས་ཀྱང་ད་ཡང་ཅིག་ག་དེ་དངུལ་གྱི་རྩིས་ནང་ཕབ་པ་ཡིན་པ་ན་ཧ་ལམ་ད་ལོ་གཅིག་དང་ཕྱེད་ཀའི་ནང་ལ་ཀ་རོར་ལབ་དགོས་རེད་པ། ཀ་རོར་20་ཙམ་ཅིག་དེ་འདྲའི་གི་བོད་པ་ད་དེ་འདྲ་དོན་དུ་200་ལ་ན་རེ་300་ལ་དེ་ལ་མཐུན་འགྱུར་བྱ་ཐུབ་ཡ་གི་གནས་སྟངས་འདི་འདྲའི་གཞུང་གི་དཔེ་བཀའ་དྲིན་ཆེན་པོ་དབུས་གཞུང་རེད། ད་ནང་བཞིན་མངའ་སྡེ་གཞུང་གི་དཔོན་རིགས་ལེཕ་ཊི་ནན་གྷ་ཝར་ནར་མཆོག་རེད། ད་ནང་བཞིན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་མཆོག CEC དངོས་གནས་ཀྱི་ག་དུས་བཅར་བ་ཡིན་པ་ཡིན་ན་གང་ཐུབ་ཅི་ཐུབ་མེད་ན་མེད་ཟེར་བ་ལབ། ཨ་ནི་ཡོད་པ་ཡིན་ན་གང་ཐུབ་ཅི་ཐུབ་གང་མྱུར་དེ་འདྲ་བྱེད་ཡ་གི་དེ་ཡག་པོ་ཞེ་དྲག་ཡོད་ལབ་ཡིན། དེ་ནང་བཞིན་ད་ང་རང་ཚོ་ཀོན་སི་ཊི་ཅུ་ཨེན་སི་འདྲ་བོ་ཆ་བཞག་པ་ན་དེ་ལ་ང་ཚོ་ཡིན་ན་ཀའུན་སི་ལར་རེད་པ། སྤྱི་འཐུས་མང་པོ་ཡོད་པའི་ནང་ནས་ང་ཚོ་བྱང་ཐང་གི་སྤྱི་འཐུས་ཀའུན་སི་ལར་གཉིས་ཡོད་རེད། ད་ནང་བཞིན་གླེ་ཁུལ་ཟེར་བ་ཕིང་ཡང་སྤྱི་འཐུས་གསུམ་ཁོ་རང་ཚོ་ཡིན་པས་ན་རྐྱེན་པས་ད་ཁ་ཐུག་གི་ཁས་གནང་ཡ་མེད་པ་ཡིན་ན་ཡང་ཕ་གིར་ཀོ་མེན་ཌེ་ཤན་ལབ་རེད་པ། འདི་འདྲའི་གི་ཐོག་ནས་ཕར་ཡར་ཞུ་མར་གནང་ལ་རྒྱབ་སྐྱོར་གནང་ཡ་དང་འདི་འདྲའི་ཤ་ཚ་པོ་ཡོད་ཞུ་ཡ་ཡིན་ནོ། ད་དེ་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་ད་འདི་སྲིད་སྐྱོང་གི་ཐུགས་འགན་བཞེས་པའི་ཐོག་དང་པོ་ལ་དྭགས་ཕེབས་པ་རེད་པ། ལ་དྭགས་ཕེབས་དུས་ཙམ་པ་ལ་བྱང་ཐང་ས་ཁུལ་རེ་རེ་གཉིས་རེ་བྱས་ནས་དུས་ཚོད་བཏང་བྱས་མི་མང་མཉམ་པོ་ཐུག་བྱས་ཚང་མ་འདུག་སེ་གནང་བཞག་དེ་དུས་ང་སྤྱི་འཐུས་ཡིན། ལས་ཐོག་ས་གནས་འགོ་འཛིན་མེད། སྐབས་དེ་དུས་སྒང་ལ་ཨ་ནི་ཕ་ག་ཟེར་བ་རེད། རྒྱལ་དྲུང་རེད། ད་ནང་བཞིན་གྱི་ལས་བྱེད་ཁྲིད་པའི་ཐོག་ནས་ཚིག་ཐོ་བསྐྱོན་པའི་ཐོག་ནས་ཡར་ཕེབས། ཡར་ཕེབས་པའི་ཐོག་ནས་ཨ་ནི་འཆར་གཞི་བཀོད། འཆར་གཞི་བཀོད་པའི་ནང་ནས་ད་འཆར་གཞི་ལོ་5་གི་འཆར་གཞི་ཅིག་བསྒྲིགས་གནང་བཞག་བསྒྲིགས་གནང་པའི་ཐོག་ནས་ལས་གཞི་དེ་འདྲ་གཅིག་གཉིས་ཅིག་འགོ་བཙུགས་ཚར་བཞག་དེ་ནི་ད་ལྟ་ངའི་ས་གནས་ཀྱི་འདི་ག་ས་ལས་བྱེད་འགན་ཁུར་ནས་ད་ལོ་གཅིག་དང་ཕྱེད་ཀ་མ་ཞིག་འགྲོ་གི་མེད། དེ་ལས་དུས་ཙམ་པ་ལ་ད་བྷི་ལུ་པི་རིན་ཊི་ཟེར་བ་རགས་ཟིན་འདི་འདུག་ད་ལོའི་ནང་ལ་ག་རེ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 ་གལ་ཆེ་རེད། ག་རེ་བྱེད་ཐུབ་ཡ་འདུག་དུས་ཚོད་ག་རེ་ལ་དཔེ་བས་ཀྱི་ང་ཚོ་དུས་ཚོད་འདི་ལས་ཡུན་དུས་ཚོད་ཐུང་ཐུང་རེད་པ། འཁྱག་པོ་དེ་ག་ལ་བྱེད་ཐུབ་ཀྱི་མ་རེད། ཆུ་འགྲོ་བ་འཁྱག་འདུག་ཨ་ནི་ཕ་གི་ག་ཟེར་དགོས་རེད། བཀའ་ཤག་ལ་སྐད་བཏང་ན་ད་ནང་བཞིན་གྱི་རྡ་རམ་ས་ལ་རེད། ནང་སྲིད་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་ལྷན་ཁང་སྐད་བཏང་ན་ཚང་མ་བང་ཞིག་བསྒྲིགས་སོང་རེད་པ། དཔལ་འབྱོར་ལས་ཁུངས་ནས་འཆར་གཞི་བསྒྲིགས་པ། འཆར་གཞི་བསྒྲིགས་པའི་ཐོག་ནས་ད་ལས་འཆར་མང་པོ་ཅིག་ཡོད་པའི་ནང་ནས་ལས་འཆར་ཕེབས་ཐེངས་ཀྱི་ཁ་སང་གི་སྙན་སེང་ཞུས་པ་ནི་བརྒྱ་ཆ་70་ད་70་ལྷག་མེད་པ་ཡིན་ན་70་གྲུབ་ཚར་བ་རེད། དཔེ་མཚོན་ཆ་བཞག་པ་ཡིན་པ་ན་ད་བྱང་ཐང་ས་ཁུལ་ལ་ཡིན་པ་ཡིན་ན་བྱང་ཐང་གཙོ་ཆེ་ཤོས་ཀྱི་ད་ལྟ་ཅིག་ག་ཟེར་དངུལ་འདྲ་བོ་དེ་དཔལ་ལྡན་དགའ་ལྡན་ཕོ་བྲང་གིས་ཚོད་འཛིན་གནང་ཡོད་རེད། དེ་སྔ་དུས་འཁོར་དབང་ཆེན་སྐབས་ལ་མ་དངུལ་སྐོར་རྒྱག་མ་དངུལ་ཞིག་གནང་ཡོད་རེད། དེ་གི་ལས་གཞི་བྱང་ཐང་ཚང་མ་ལ་སྤྱི་ཁང་འདུག་པ། མི་འཛོམས་ས་སྤྱི་ཁང་། ཚོགས་ཁང་ལབ་དགོས་རེད་པ། དེ་འདྲའི་རྒྱབ་ཡས་ཀྱི་ལས་འཆར་ཡོད་རེད། དེ་འདྲ་བོ་ཞིག་དེ་ལས་འཆར་དེ་ཚོགས་ཁང་དེ་འགོ་བཙུགས་ནས་ད་བྱང་ཐང་ས་ཁག་མང་པོ་ཞིག་འགྲོ་ཟེར། ད་ད་ལོའི་ཆ་ལ་ད་ལྟ་བྱང་ཐང་ད་ལོ་སོགས་ད་ཟླ་ཉིན་ལབ་དགོས་རེད་པ། དེ་གཙོ་ཆེ་ཤོས་གཅིག་ད་ལྟ་བྱང་ཐང་ཆུ་ཤུལ་དང་མ་ཁྱུ་མཉམ་པོ་གཅིག་གི་སྤྱི་ཁང་རྒྱག་ཡས་དེ་འབུམ་12་སྤྱི་ཁང་ཞིག་རེད། འདི་འཕྲལ་དུ་ལམ་སང་རྒྱག་དགོས་འདུག་ཟེར་ཕར་བཀའ་གནང་པའི་ཐོག་ནས་འབྲེལ་ཡོད་ལས་བྱེད་ཀྱིས་དངོས་གནས་ཀྱི་རུ་ངར་པོ་བྱས། དེ་ནས་ང་ཚོ་ལ་བཀོད་མངགས་ལམ་སྟོན་ཡང་ནས་ཡང་སེ་བྱས་པའི་དེ་བསྒྲུབས་ཚར། བསྒྲུབས་པའི་ཐོག་ནས་འདི་ལོ་ཟླ་བ་བདུན་ནང་བསྒྲུབས་པ་རེད། བསྒྲུབས་ནས་དཔལ་ལྡན་ནང་སྲིད་དྲུང་ཆེ་ཕེབས་པའི་ཐོག་ནས་དབུ་འབྱེད་གནང་། དེ་ནང་བཞིན་ད་རྒྱ་ཤོག་ས་ཁུལ་ལ་ཡང་རྒྱ་ཤོག་གི་སྤྱི་ཁང་སྐྱོ་ཤོས་འདྲ་བོ་དེ་རྒྱ་ཤོག་ལྔ་པ་ཟེར་མཁན་ཞིག་རེད། དེ་ལ་རེད། དེ་གི་སྤྱི་ཁང་ཡང་འཕྲལ་དུ་རྒྱག་དགོས་ཡོད། ལམ་སང་རྒྱག་དགོས་སུ་རོགས་ཚོགས་རོགས་དངུལ་འཚོལ་བའི་ཐོག་ནས་འཕྲལ་དུ་ལམ་སང་བརྒྱབ། འདི་ཡང་ཟླ་བ་9་དང་ཕྱེད་ཀ་ཟླ་བ་10་ནང་ཚར། ད་ད་ལྟའི་ཆ་ལ་འགྲོ་བཞིན་པ་དེ་ད་ལོ་གཅིག་དང་ཕྱེད་ཀ་མ་ཞིག་འགྲོ་གི་མ་རེད། ད་རྒྱ་ཤོག་དྲུག་པ་ཡོད་རེད་པ། བརྒྱ་ཤོག་དྲུག་པ་ལབ་ཆོག་དེའི་གི་སྤྱི་ཁང་དེ་ཡང་མི་འབོར་ཆེན་པོ་རེད། ཕལ་ཆེར་མི་600་ཁ་ལྷག་ཙམ་བརྒྱ་ཤོག་གཅིག་ནང་ལ་སྤྱི་ཁང་ཧ་ལས་པའི་ཆུང་ཆུང་དེ་གམ་ཙམ་མ་གཏོགས་ཡོད་མ་རེད། དེ་གི་ཐོག་ནས་ཞལ་བཞེས་གནང་ཤག་གཟིགས་ཤག་ཞིབ་འཇུག་གནང་ཤག་ད་ཧ་ལམ་ད་གྲུབ་འགྲོ་ཡོད། ད་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལ་གྲུབ་འགྲོ་ཡོད་རེད། འདི་ཚོ་ལས་དོན་འདི་ད་ངས་འཛུགས་སྐྲུན་ལས་གཞི་གཅིག་པུ་ཞུ་གི་ཡོད་ད། འདི་ད་གྲུབ་ཚར་བ་ད་གྲུབ་ཚར་བ་ལ་ད་ཁྱད་ཡོད་མ་རེད། ད་བྱང་ཐང་ས་ཁུལ་ལ་ཆ་བཞག་པ་ཡིན་ན་བྱང་ཐང་ས་ཁུལ་ལ་བྱང་ཐང་སུམ་མདོ་ལ་ད་ལོ་མང་བསྟུད་མར་ལོ་བཅུ་གྲངས་འགྲོ་གི་རེད། ཞུས་བྱས་ནས་སྤྱི་ཁང་ཧ་ལས་པའི་ཆུང་ཆུང་ཞིག་ཡོད་རེད། ཡང་བྱང་ཐང་སུམ་མདོ་ལ་ན་ཡང་མི་མང་ཤོས་ཅིག་400་ལྷག་ཙམ་ཡོད་རེད། བྱང་ཐང་ཆུང་ཆུང་ཡིན་པ་གང་ཞིག་ལ་སྐྱོ་ཤོས་ཅིག་རེད། འདི་ལ་ཡང་ད་སྤྱི་ཁང་ཧ་ལས་པའི་ཆེན་པོ་22000་གི་ལས་འཆར་ཞིག་ཡོད་རེད། ད་འགོ་བཙུགས་ཚར་བ་ལ་ད་ཕྱེད་ཀ་གྲུབ་ཡོད། ད་ཕྱེད་ཀ་མ་ཚད་གྲུབ་ཐུབ་ཀྱི་ཡོད་མ། བྱང་ཐང་གི་གནམ་གཤིས་ཀྱི་གནས་བབ་ཀྱི་ཕྱོགས་ནས་ད་ད་ལོའི་ལོ་ལ་གྲུབ་ཡག་གི་དམིགས་ཡུལ་དང་རེ་བ་བྱེད་བསྡད་ཀྱི་ཡོད། དེ་འདྲ་གཅིག་ཡིན། ད་གཙོ་ཆེ་ཤོས་འདྲ་པོ་འདི་ད་འཛུགས་སྐྲུན་གྱི་ལས་གཞི་འདི་བྱས། ད་རྒྱ་ལམ་ད་གིན་ངས་ས་ཁྲ་ལབ་སོང་། ད་གཞིས་ཆགས་ད་ལྟ་བར་ས་ཁྲ་མེད་རྒྱུ་བཏིང་བ་རེད། རྒྱ་གར་གཞུང་དཔེ་བཀའ་དྲིན་ཆེན་པོ་རེད། གནས་ཡུལ་གྱི་མངའ་སྡེ་དཔེ་བཀའ་དྲིན་ཆེན་པོ་རེད། འདི་ཚང་མ་བྱུང་ཡ་འདི་ད་ཆུ་མགོ་གངས་ལ་ཐུག་པ་ནང་བཞིན་ག་ནས་བྱུང་རེད། 2014་གི་བོད་མི་ལ་ལྟ་སྐྱོང་སྲིད་ཇུས་24་ལ་ཞུ་བ་པོ་ལི་སི་འདི་ཕྱག་ལ་བསྣམས་པའི་ཐོག་ནས་DC་ལ་ཞུ། དཔལ་ལྡན་སྲིད་སྐྱོང་མཆོག་ཧིལ་ཀའུན་འདི་CEC་མཆོག་ལ་ཞུས། MP་མཆོག་ལ་ཞུས། ཚང་མ་འདི་ཚོ་ང་ཚོ་ཁྲིད་སོང་། འདི་སྔས་མ་ཡང་བསྐྱར་ཕེབས་ཡིན་ཟེར། འདི་ཚང་མ་འདུག་སེ་ཞུས་འདུག་བ་ཚང་མ། འདི་ནང་བཞིན་འདི་བཀོད་མངགས་གནང་ཤག་ད་ལྟ་དྲུང་ཆེ་དང་ཚང་མ་བཀོད་མངགས་གནང་པའི་ཐོག་ནས་འདི་ཕོ་ལོ་ཨབ་བྱེད་ཤོག་ཟེར་བ་ཕེབས་སོང་། ང་ཚོ་ལ་རིམ་པས་ཀྱི་འདི་བཀའ་གནང་པའི་ཐོག་ནས་ད་འདི་ནང་དག་དང་རྒྱ་ལམ་བཏིང་ཡ་དང་ཚང་མ་ཆུ་དང་གློག་དང་འདི་ཚོ་ཚང་མ་ད་བོད་མི་སྒྲིག་འཛུགས་ཀྱི་གནང་འདོད་ཡོད་པ་ཡིན་ན་ཕྱག་དངུལ་འདང་གི་ཡོད་མ་རེད་པ། ད་རྒྱ་གར་གཞུང་ཞུས་ནས་གནང་པ་ཡིན་ན་ད་ག་རེད་པ། Money saved is money generated ལབ་ཀྱི་རེད་པ། བང་མཛོད་ཏོག་ཙམ་ལྷག་པ་དེ་ཡིན་པ་ན་ཡང་གཞིས་ཆགས་གཞན་པ་ལ་བེད་སྤྱོད་བཏང་ཆོག་གི་རེད་པ། དེ་འདྲའི་གི་ཨ་ནི་དབུས་དང་MHA་མཉམ་པོ་ལ་འབྲེལ་བ་ཤུགས་ཆེན་པོ་གནང་ནས་ཕ་ནས་སྐུ་ངམ་དེ་འདྲའི་བཀའ་དྲིན་ཕ་གའི་བཀའ་ཤག་འདུག་བཀའ་གནང་གི་འདུག་ཟེར་དེ་འདྲའི་ཡང་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་གི་ལས་དོན་ཧ་ལས་པའི་མང་པོ་གནང་སོང་། ད་ལྟ་2014་གི་སྲིད་བྱུས་དང་འབྲེལ་བའི་གི་ཕྱག་དེབ་དུ་ཕུལ་བའི་ཐོག་ནས་འགྲེལ་བཤད་ནང་འདི་སྲིད་རིམ་པས་འཁྱུར་བ་ཡིན་ན་ཕྱག་དེབ་དེ་ག་དུས་ནས་བསྟན་འདུག This is given by སྲིད་སྐྱོང་ལབ་ཀྱི་འདུག་རེད་བ། དེ་ཁོ་རི་བིའུ་བྱས་པའི་ཐོག་ནས་ད་ད་ལྟའི་གི་བོད་པ་ལ་དཔེ་ལས་ཀ་སྤྲད་དེ་འདྲ་མ་རེད། ད་ལས་མེད་འདི་ཚོ་ལ་ཉི་མ་100་ཟིན་ག་ན་རེ་ག་པྲོ་ཇེཀ་ལབ་ཡ་དེ་འདྲ་ཡོད་བ། ཨ་ནི་གྲོང་གསེབ་ནང་ལ་ཡུ་ར་དང་ཙག་ཙིག་བཟོ་ཡ་དང་འདི་ཚོ་ཚང་མ་ཡིན་པས་ནས་དེ་འདྲས་ཀྱི་བཀོད་མངགས་གནང་པའི་ཐོག་ནས་དངོས་གནས་ཀྱི་ཕ་གི་ལག་བསྟར་ཐོག་ལ་འགྲོ་གི་འདུག་ཨ་ནི་ང་ཚོ་མཇུག་སྐྱོང་བྱེད་ཡ་དེ་ད་ང་ཚོའི་ལས་འགན་ཡིན་འདུག་དེ་འདྲས་ཞུ་གི་ཡོད། ཨོ། དེ་འདྲས་ཞིག་ཞུ་གི་ཡོད། དེ་ནང་བཞིན་གྱི་ད་ངས་ཞུ་བའི་འཚོ་བའི་གནས་སྟངས་ཀྱི་ཐོག་ནས་རྟ་གི་ཐོག་ལ་ཡིན་པ་ན་རྩག་ཚོང་རྩག་རྩིག་རྒྱབ་ནས་ཡིན་ན་རེད། སྐད་ཆུང་བུ་ཡར་བཏང་ཞུ་ཐུབ་པ་ལོ་ལྟར་རེ་བཞིན་དགོས་འདུག་མི་100་སྐོར་100་སྐོར་དེ་ཚང་མ་ལ་དེ་ལ་མི་མང་ཚོ་ཡིན་པ་ཡིན་ན་དངོས་གནས་ཀྱི་ཕར་ལ་གཞུང་གི་རེ་བའི་དངུལ་རེད། མི་མང་གི་དངུལ་རེད། ཏག་ཏག་སློག་ཡ་དེ་ལས་བྱེད་ལས་ཁུངས་དང་ད་ག་ནང་བཞིན་ཚོང་རའི་སྡེ་ཚན་ཁོ་རང་ཚོ་ཚོགས་པ་ཚོགས་པའི་འགན་ཁུར་ནས་ཤར་ཤར་སློག་ཡ་དང་མ་སློག་པའི་གནས་ཚུལ་གཅིག་ཡོད་མ་རེད། དུས་ཚོད་ལ་མ་བཏང་པའི་ཐོག་ནས་གང་ཅི་ཐུབ་ཐུབ་དེ་ཅིག་སྐོར་རྒྱག་མ་དངུལ་དེ་ཚོ་མི་མང་ལ་སྐོར་རྒྱག་བྱས་ནས་ཕན་ཐོགས་པོ་ཐོགས་པོ་དུས་ཚོད་ལ་བཏང་ཐུབ་ཡ་དང་། དེ་འདྲའི་གི་ད་ཡང་སྡོམ་ཞིག་བརྒྱབ་པའི་ཐོག་ནས་ངས་ཞུས་པའི་ཐོག་ནས་ཨོ་དེ་འདྲའི་ཅིག་གི་ཐོག་ནས་ད་ལས་གཞི་མིག་མཐོང་ཡ་ཡོད་པ་དང་མཐོང་ཡ་མེད་པ་དང་ལས་གཞི་མང་པོ་ཞིག་ཡོད་རེད། འདི་འདྲའི་གི་ཐོག་ནས་70%་ཟེར་ཚར་འདུག 70་ལྷག་ཚར་འདུག་ཟེར་དེ་འདུག་ཟིན། ད་ཕ་གི་རགས་ཟིན་ནང་ལ་ད་ག་རེ་ཟེར་དགོས་རེད། བྷ་ལུ་པི་རིན་ཊི་ལབ་དགོས་རེད་པ། འཆར་གཞི་ནང་བལྟས་པ་ཡིན་ན། ད་80་ལབ་ནས་མ་འགྲིག་ས་གལ་མེད་འགྱོ་འགྲོ་ཞིག་འདི་ལྷག་འདུག་བསམ་བསམ་ཅིག་ཞེ་དྲག་མཐོང་མ་སོང་། ད་ཡིན་ན་ཉུང་མཐའ་ལ་70%་ཚར་འདུག་ཟེར་དེ་དགོངས་པ་གང་ཡིན་ལ་གང་ཡིན་པ་དེ་ཡིན་པ་སྙན་སེང་ཞུ་དགོས་ཀྱི་རེད་མ་གཏོགས་འགྲིག་གི་མ་རེད། མ་མེན་པ་དེ་ཡང་མེན་པ་སྙན་སེང་ཞུ་དགོས་ཀྱི་རེད། ཨ་ནི་ལས་བསྡོམས་ནས་ཞུ་ཡ་དོན་དག་དེ་ད་དེ་འདྲའི་བྱས་ནས་ཞུས་པ་ཡིན་ཞེས། ལགས་རེད། ད་དེ་འདྲ་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་སྐུའི་དྲིན་ཚོར་ལ་ལ་དྭགས་ལ་གཟིགས་པ་དམིགས་བསལ་གནང་པའི་ཐོག་ནས་ཨ་ནི་མི་མང་ཚོའི་མ་ནས་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དང་མོས་གུས་ཤུགས་ཆེན་པོ་རེད། དེ་ནང་བཞིན་གྱི་ཆོས་དང་རིག་གཞུང་མང་ཆེ་ནང་པ་རེད། ནང་པ་མིན་པ་ཡིན་ན་ཁ་ཆེ་ཡིན་པ་ཡིན་ན་ང་ཚོ་དཔེ་ཚ་ཚ་འུར་འུར་ཧ་ལས་པའི་འཆམ་མཐུན་བུ་སྤུན་ལ་མ་ཤི་ད་བུ་མོ་སྤུན་ཟེར་བ་རེད་པ། དེ་ནི་སྤུན་ཀྱག་ནང་བཞིན་དཔེ་འཆམ་པོ་ཡིན་ན་ད་རེ་ཟུང་རེ་ཟུང་གི་སྒེར་གྱི་གནས་ལེ་བེལ་ལ་ད་ཙག་ཙིག་ག་བ་ཡིན་ན་ཡོང་འདུག་གི་རེད་པ་འཛམ་གླིང་། དེ་མ་གཏོགས་ཀྱི་གཞུང་གི་གནས་ཀྱི་ལེ་བེལ་ཟེར་དགོས་རེད། མི་མང་དང་ཚོགས་པའི་གི་གནས་སྟངས་དང་འགོ་ཁྲིད་དང་འགོ་ཁྲིད་ཀྱི་འབྲེལ་བ་དང་དེ་འདྲའི་གི་ཐོག་ནས་ཡག་ཐག་ཆོད་ཡོད་རེད། དེ་སྔ་ཡང་ཡོད་རེད། ད་ལྟ་ཡང་ཡག་ཐག་ཆོད་ཡོད་རེད། ཨོ་དེ་འདྲའི་ཅིག་ཞུ་འདོད་བྱུང་། ད་ལྟའི་ཆ་ན་ལ་དྭགས་ཡུལ་སྡེ་ཆགས་པའི་ཐོག་ན་ད་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དྭགས་ཟེར་ན་ད་ཧ་ལས་པའི་གི་ད་ཚང་མས་ཧ་གོ་བསྡད་ཅིག་ཆགས། དེའི་གི་ཐོག་ནས་ད་ང་ཚོས་གི་ལ་དྭགས་ལ་འགྱུར་བ་འགྲོ་བ་ནང་བཞིན་གི་བོད་པའི་ཐོག་ལ་ཡིན་པ་ན་ལ་དྭགས་དཔོན་རིགས་དེ་ཚོ་ཡིན་པ་ན་ལྟ་སྟངས་དཔེ་ཡག་པོ་ཡོད། མཐུན་རྐྱེན་སྦྱོར་སྤྲོད་བྱེད་སྐོར་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅིག་ཆབ་སྲིད་གནས་བབ་ཀྱི་ཐོག་ལ་ད་ཤུགས་ཆེན་པོ་གང་ཡང་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་སྐོར་ལ་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་བོད་དོན་སྐོར་ལ་རྒྱབ་སྐྱོར་བྱས་ཏེ་དངོས་གནས་ཤུགས་ཆེན་པོ་ཡོད། གཙོ་ཆེ་ཤོས་འདྲ་བོ་དེ་ད་གཞུང་འཛིན་གྱི་ཅིག་མ་འཇོག་པ་ཡིན་པ་ཡིན་ན་ལ་དྭགས་ནང་པའི་ཚོགས་འདུ་ཟེར་ལབ་པ་ད་ནང་པ་ཡོངས་ཧ་ལམ་ཁྱབ་ཀྱི་ཡོད་རེད། དེ་འདྲའི་གི་ད་དབུ་ཁྲིད་ཡང་དག་པའི་དབུ་ཁྲིད་ད་ལྟ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་བཞུགས་ཡོད་རེད། དེ་གི་སྣེ་ཁྲིད་ཀྱི་ཐོག་ནས་ཧ་ལས་པའི་གི་བོད་དོན་ལ་རྒྱབ་སྐྱོར་ཅིག་ག་སོགས་ལ་ད་ལྟ་འདི་ཙམ་ཅིག་ཕྱི་དངོས་པོ་ཙམ་མ་ཡིན་པའི་བོད་ཀྱི་བོད་དོན་བདེན་མཐའ་གསལ་ཐབས་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་སྐོར་ལ་ཡིན་པ་དང་རྒྱབ་སྐྱོར་ཧ་ལས་པའི་ཤུགས་ཆེན་པོ་བྱེད་ཡག་གི་ད་འདི་ཡར་རྒྱས་རྣམ་པ་དེ་ཡང་ཅིག་ཕན་ཡོན་འདི་ག་སོགས་མི་གྲངས་ཀ་ཉུང་ཉུང་དེ་སྔ་ནང་བཞིན་མེད་པ་ད་འདི་ཁྲི་ཚོ་ཁྲི་ཚོ་འཛོམས་པའི་ཐོག་ནས་དེ་འདྲའི་སྐབས་ལ་ཡིན་པ་ན་དངོས་གནས་ཀྱི་གདུང་སེམས་མཉམ་སྐྱེད་ཟེར་ན་རེད། རྒྱབ་སྐྱོར་ཟེར་ན་ཧ་ལས་པ་ཡག་པོ། ཨོ་དེ་འདྲའི་ཞིག་ཏུ་ད་གཙོ་ཆེ་ཤོས་ནས་མགོན་པོ་གང་ཉིད་ཀྱི་བཀའ་དྲིན་དང་བྱིན་རླབས་རང་རེད་བསམ་གྱི་ཡོད། ཨོ་དེ་འདྲའི་འགྱུར་བ་ཅིག་མཐོང་བདེ་བ་བྱུང་སོང་།